༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་མི་རི་ཀ་གྲོང་ཁྱེར་ཆེ་འབྲིང་བདུན་གྱི་སྤྱི་ཁྱབ་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་བ། མཚོ་སྔོན་ཞིང་ཆེན་གྱིས་བོད་པའི་གི་སློབ་གྲྭ་ཁག་ཚང་མ་ལ་རྒྱལ་ཇུས་སློབ་གསོ་ཡོངས་སུ་ལག་བསྟར་དགོས་པའི་ཁྲིམས་གཏན་འབེབས་བྱས་པ། རྒྱ་ནག་མི་མང་གིས་གཞུང་དང་འགོ་ཁྲིད་ལ་ངོ་རྒོལ་བྱེད་བཞིན་པ་དེར་གདུང་སེམས་མཉམ་སྐྱེད་ཞུ་ཆེད། ས་ཕྱོགས་གང་ས་ནས་བོད་མི་ཚོས་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞིན་པ། དེ་རིང་རབ་བྱུང་17པའི་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་10པ་གི་ཚེས་14དང་། སྤྱི་ལོ་2022ལོ་ཟླ་12ཀྱི་ཚེས་6རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་གྲོང་ཁྱེར་ཆེ་འབྲིང་བདུན་གྱི་སྤྱི་ཁྱབ་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་ཡོང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་12ཚེས་5ཉིན་གྱི་སྔ་དྲོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་Greg Pfister ལགས་ཀྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་བདུན་གྱི་སྤྱི་ཁྱབ་པ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་པའི་གལ་གནད་སྐོར་བཀའ་སློབ་སྩལ་འདུག། 7 to 8 billion human being, we all human brothers, sisters, we are same. གོ་ལ་འདིའི་ནང་འགྲོ་བ་མི་ཐེར་འབུམ་བདུན་ནས་བརྒྱད་བར་ཡོད་པ་ཚང་མས་གཅེན་གཅུང་གི་འདུ་ཤེས་བཟུང་བའི་སྒོ་ནས་གཅིག་མཚུངས་ཡིན་པ་ངོས་ཀྱིས་རྟག་ཏུ་བརྗོད་ཀྱི་ཡོད། སྐབས་རེ་འགྲོ་བ་མི་ཕན་ཚུན་གསོད་རེས་བཏང་གི་ཡོད་པ་འདི་ནི་ནོར་འཁྲུལ་ཚབས་ཆེན་ཡིན། དེ་ལས་ལྡོག་སྟེ་ཚང་མས་སྤུན་གྲོགས་ཀྱི་འདུ་ཤེས་བཟུང་བའི་སྒོ་ནས་ཕན་ཚུན་རོགས་པ་བྱེད་རྒྱུ་ནི་གལ་འགངས་ཆེ་ཞིང་། ལྷག་དོན་དུ་ཆོས་དད་ཡོད་མེད་ལ་མ་ལྟོས་པར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནི་བྱམས་བརྩེ་གོང་འཕེལ་ཡོང་བར་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་བཀའ་གནང་འདུག། ཐེངས་འདིའི་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་རྣམས་ཀྱི་མཇལ་ཁའི་ནང་ཕ་རྒྱ་གར་བ་དང་ཨ་མ་བོད་རིགས་ཡིན་པའི་ཨ་མི་རི་ཀའི་སིན་སི་ན་ཐི་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཨབ་ཏབ་ཀརྨ་སིང་པུ་རི་ཝལ་དང་། ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་གྷྲེག་ཕི་ཤར་ལགས། པི་ཏིས་བྷག་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་བིལ་པེ་ཏུ་ཏོ་ལགས། ཨོག་ལན་གྲོང་ཁྱེར་སྤྱི་ཁྱབ་ལྕམ་ལེ་བི་སྐཱབ་ལགས། སན་ལན་ཌྲོ་གྲོང་ཁྱེར་སྤྱི་ཁྱབ་ཕོ་ལིན་ཀ་ཏར་ལགས། དེ་བཞིན་དེ་སྔ་འདས་གྲོངས་སུ་ཕྱིན་པའི་ཨ་མི་རི་ཀའི་ཁུ་ཚུར་རྩེད་འགྲན་པ་གྲགས་ཅན་སྐུ་ཞབས་མོ་ཧ་མེད་ཨ་ལི་ལགས་ཀྱི་སྐུ་ཟླ་ལྕམ་ལོ་ནི་ཨ་ལི་ལགས་བཅས་ལྷན་ཞུགས་གནང་ཡོད་འདུག། མཇལ་ཁ་གྲུབ་མཚམས་སུ་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་ཀྱིས་གསར་འགོད་པ་ཚོར་གསུངས་དོན། I'm the only Tibetan elected official in the entire United States. I'm a mayor. ང་ནི་བཙན་བྱོལ་དུ་ཁ་ཐོར་གནས་པའི་བོད་མི་ཡི་ཆ་ཤས་ཤིག་ཡིན་ཞིང་། ད་རེས་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ལྟ་བུའི་མཇལ་ཁ་ཞུས་པ་ནི་ངའི་མི་ཚེའི་ལོ་རྒྱུས་ནང་ཐེངས་དང་པོ་ཡིན། གཞི་རྩའི་ཆ་ནས་ང་ནི་ཨ་མི་རི་ཀའི་གྲོང་ཁྱེར་ཆེ་གྲས་ཤིག་གི་སྤྱི་ཁྱབ་ཏུ་བདམས་ཐོན་བྱུང་བ་འདི་ནི་བཙན་བྱོལ་བོད་མིའི་ལོ་རྒྱུས་ནང་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། དེའི་བརྒྱུད་ནས་གོ་སྐབས་ཀྱང་མང་དག་ཅིག་ཡོད་པ་མཐོང་གི་འདུག། ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་དོན། My mother is from Tibet and was forced to flee like so many of our brothers and sisters and ངའི་ཨ་མ་ལྟ་བུ་མཚོན་ན་བཙན་བྱོལ་བོད་མི་གཞན་ལྟར་རང་ཡུལ་བཞག་སྟེ་གཞན་ཡུལ་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཏེ་ངས་མགོན་པོ་གང་ཉིད་མཆོག་ལ་ང་ཨ་མི་རི་ཀ་གནས་སྡོད་བོད་མི་ཞིག་ཡིན་པའི་ཆ་ནས་བོད་མིའི་དོན་དུ་ཕྱག་ལས་ག་རེ་གནང་ཐུབ་མིན་སྐོར་བཀའ་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་བཀའ་ལན་ཧ་ཅང་གི་སྟབས་བདེ་པོ་ཞིག་གནང་སོང་། དེ་ཡང་ཕྱག་ལས་གནང་བའི་སྐབས་ལ་བོད་མི་ཡི་སྤྱི་ཚོགས་ཙམ་མིན་པར་འགྲོ་བ་མི་སྤྱི་ཡི་བདེ་རྩར་ཕན་པའི་བྱ་བ་སྒྲུབ་དགོས་པའི་བཀའ་གནང་སོང་ཞེས་འགྲེལ་བརྗོད་གནང་བྱུང་། དགུང་ལོ་40ཡིན་པའི་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་ནི་ལོ་མང་རིང་སིན་སི་ན་ཐི་གྲོང་ཁྱེར་ལས་ཁུངས་སུ་ཕྱག་ལས་གནང་འདུག་པ་མ་ཟད། 2021ལོར་གོང་ཞུས་གྲོང་ཁྱེར་དེའི་སྤྱི་ཁྱབ་ཏུ་བདམས་ཐོན་བྱུང་ཡོད་པ་རེད། ལྷག་པར་དུ་དགུང་ལོ་13སྐབས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་མྱོང་ཡོད་འདུག། ཡང་སྐུ་ཞབས་ཁོང་གིས་མུ་མཐུད་གསུངས་དོན། To Tibetans in Tibet, we feel your pain, we understand your struggle. ད་རེས་བརྒྱུད་ལམ་འདིའི་བརྒྱུད་ནས་ངས་བོད་ནང་གི་བོད་མི་ཚོར་ཞུ་རྒྱུར། ཁྱོད་ཚོའི་ན་ཟུག་དང་འཐབ་རྩོད་ཡོངས་རྫོགས་ང་ཚོས་རྟག་ཏུ་ཚོར་གྱི་འདུག་ལ། དེ་དག་ནམ་ཡང་བརྗེད་མི་སྲིད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་བྱེད་རྒྱུ་ནི་ཁྱོད་ཚོ་ཙམ་མིན་པར་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱི་འོས་འགན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་དེ་དང་ཕྱོགས་མཚུངས་ཐེངས་འདིར་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་ཚོ་སྣེ་ཁྲིད་གནང་མཁན་ལུའི་སི་ཝེ་ལི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་གྷྲེག་ཕི་ཤར་ལགས་ཀྱིས། We brought a delegation of seven mayors from America to learn from His Holiness. He's inspired us for many years. ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཚོགས་ཆུང་འདི་ཆེད་དུ་རྡ་རམ་ས་ལར་ཕེབས་དགོས་དོན་ནི། ༸གོང་ས་ཏཱ་ལའི་བླ་མའི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་རྒྱུ་དེ་ཡིན། གང་ཉིད་མཆོག་ནས་ལོ་མང་རིང་ང་ཚོར་སེམས་ཤུགས་སྦྱིན་མུས་ཡིན་པ་མ་ཟད། ལྷག་ཏུ་༧གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་མཛད་རྗེས་དང་ལམ་སྟོན་ལ་བརྟེན་ནས། ད་སྐབས་ང་ཚོས་གྲོང་ཁྱེར་ཆེ་ཁག་ནང་དུ་ཆོས་ལུགས་ལ་མ་བརྟེན་པའི་བཟང་པོའི་ཡོན་ཏན་ལག་བསྟར་བྱེད་མུས་ཡིན། ད་རེས་མཇལ་ཁའི་སྐབས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ལམ་སྟོན་གནང་བ་བཞིན་གང་ཐུབ་ཀྱིས་བྱམས་བརྩེ་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ལ་འབད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ད་སྐབས་ཨ་མི་རི་ཀའི་ལུའིས་ཝེ་ལི་གྲོང་ཁྱེར་ནང་སྐུ་ཞབས་ཁོང་གི་སྣེ་ཁྲིད་འོག་བྱམས་བརྩེ་དང་སྙིང་རྗེ་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལས་གཞི་སྤེལ་མུས་ཡིན་པ་དང་། གྲོང་ཁྱེར་དེ་ལ་བྱམས་བརྩེའི་གྲོང་ཁྱེར་ཡང་འབོད་ཀྱི་ཡོད་འདུག་གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་ཆོས་ཚོགས་ཀྱི་དགེ་བཤེས་རབ་རྒྱས་ལགས་ཀྱིས། གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་Greg Fleischer ལགས་ཀྱིས་༧གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་གྲོང་ཁྱེར་དེའི་ནང་སློབ་གྲྭ་28ནང་བྱམས་བརྩེའི་བསླབ་གཞི་ལག་བསྟར་གནང་མུས་ཡིན་པ་འགྲེལ་བརྗོད་གནང་བྱུང་། ཨ་ནི་དེའི་ནང་ལ་ང་ཚོ་སྒོ་མང་གྲྭ་ཚང་ཆོས་ཚོགས་ཅིག་ཡོད་རེད། དེ་གི་2013ལོ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས། དེའི་སྐབས་ལ་ཨ་ནི་གྲོང་ཁྱེར་སྤྱི་ཁྱབ་པ་འདི་ཁོ་རང་དངོས་སུ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་བ་ཅིག་རེད། ཨ་ནི་དེ་ནས་བཟུང་སྟེ་ད་ལོ་མང་པོའི་རིང་ག་ལ་ཨ་ནི་སྐབས་དེ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གཞི་ལ་བཞག་པའི་ཐོག་ནས་ཁོ་རང་ཚོ་གྲོང་ཁྱེར་བྱམས་བརྩེ་ཅན་ལ་བསྒྱུར་ཡ་ཟེར་ཡ་འདྲ་བོ། ཨ་ནི་གྲོང་ཁྱེར་ནང་ནས་སློབ་གྲྭ་ཆུང་ཁག་ལ་ཨ་ནི་ཅིག་བྱམས་བརྩེ་གི་སློབ་སྦྱོང་། ཨ་ནི་དེ་རིང་ད་ནི་ཁོ་རང་ཉན་ས་ཞིག་སོང་བ་དཔེ་ཆ་བཞག་ན་ཨ་ནི་སློབ་གྲྭ་28ཟིག་གི་ནང་ལ་ཨ་ནི་ཕྲུ་གུ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་བྱས་ནས་ཨ་ནི་བྱམས་བརྩེ་གི་སློབ་ཚན་དེ་འགོ་བཙུགས་ཚར་ཡིན། གཞན་ཡང་༧གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་གྲུབ་པའི་རྗེས་སྐུ་ཞབས་ཨབ་ཏབ་ཀརྨ་སིང་ལགས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་དུ་ཆེད་ཕེབས་ཀྱིས། སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཙོས་པའི་སྤྱི་འཐུས་དང་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་ཅིང་། ད་དུང་བོད་ཀྱི་དཔེ་མཛོད་ཁང་དང་བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་སོགས་ཀྱི་ནང་འཚམས་གཟིགས་སུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཆོག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག་གནས་ཚུལ་འདིའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ང་ཚོ་མཉམ་དུ་མཇལ་ད། दलाई लामा जी से हमारा मिलना हुआ, बहुत अच्छा लगा। ད་རང་སྔ་དྲོ་ནས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡ་དམིགས་བསལ་མཇལ་ཁ་ཞུ་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་མཇལ་ཁའི་སྐབས་ལ་ཡ་༸གོང་ས་མཆོག་གིས་ད་རྒྱ་གར་དེ་ཨ་ནི་རང་དབང་དང་ཆོས་དད་རང་དབང་ཡོད་མཁན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། དེའི་ནང་ལ་ཡ་གནས་ཚུལ་བྱུང་བ་དེ་ཧ་ཅང་གི་ཡག་པོ་ཡོད་པ་དང་། ལྷག་པར་དུ་༸གོང་ས་མཆོག་གི་ཁྱིམ་གཞིས་ངོ་མ་ལྟ་བུ་ཞིག་ལ་ཡ་ཚོར་བ་ཡོང་གི་ཡོད་པ་དེ་འདྲ་ཞིག་ང་ལ་ཡ་བཀའ་གནང་སོང་། ཨ་ནི་སྤྱིར་བཏང་ང་རང་རྒྱུན་དུ་ནས་བོད་པ་མཉམ་དུ་འབྲེལ་བ་བཞག་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལ་ཡ། དེ་མུ་མཐུད་ནས་རྒྱུན་འཁྱོངས་བྱས་ལ་ཡ་དམིགས་བསལ་གྱི་གལ་འགངས་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ལྷག་དོན་དུ་བཞུགས་སྒར་རྡ་རམ་ས་ལ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པའི་རྐྱེན་གྱིས། ཨ་ནི་རྒྱལ་སྤྱིའི་གི་ད་ཡུལ་སྐོར་སྤྲོ་འཆམ་པ་དང་ད་དོ་སྣང་བྱེད་ཡུལ་གྱི་ཨ་ནི་ས་ཁུལ་ཞིག་ཏུ་གྱུར་ཡོད་རེད། དེ་ང་ཚོ་ཚང་མ་ལ་ཡ་ཕན་ཐོགས་ཡོད་པ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཧི་མ་ཅལ་མངའ་སྡེའི་ནང་ལ་ཡ་བཞུགས་ཀྱི་ཡོད་པ་དེ་ང་ཚོ་ཚང་མ་གི་ཨ་ནི་བསོད་ནམས་ཡིན་པ་དྲན་གྱི་འདུག། ད་རེས་ཀྱི་མཇལ་ཁ་དེ་ནི་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་བཟུང་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཐྲ་ཀུར་མཆོག་ནི་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དངོས་སུ་ཆེད་བཅར་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་ཁ་ཞུ་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་གི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད། མཚོ་སྔོན་ཞིང་ཆེན་གྱི་བོད་པའི་སློབ་གྲྭ་ཁག་ཚང་མ་ལ་རྒྱལ་གཅེས་སློབ་གསོ་ཡོངས་སུ་ལག་བསྟར་དགོས་པའི་ཁྲིམས་གཏན་འབེབས་བྱས་ཡོད་འདུག། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནས་བཟུང་བོད་ནང་དུ་རྒྱ་ནག་གཞུང་གིས་སྤྱོད་འགོ་བཙུགས་པའི་ལྗོངས་དང་ཞིང་ཆེན་ལྔ་གི་སློབ་གསོ་ཐབས་ལམ་དེ་དེ་སྔ་བོད་ཡིག་སློབ་ཁྲིད་གཙོ་ཁྲིད་ཀྱི་སློབ་གསོ་གི་ཐབས་ལམ་ནས་སློབ་གསོ་ཐབས་ལམ་གཉིས་པ་དེ་བོད་རིགས་སློབ་གྲྭ་ཁག་ཚང་མ་ནང་རྒྱ་ཡིག་གཙོ་ཁྲིད་ཀྱི་སློབ་གསོ་ལག་བསྟར་བྱེད་འགོ་བཙུགས་ཡོད་པ་བཞིན། འདི་ལོ་སྤྱི་ཟླ་9པ་གི་ཟླ་མཇུག་ནང་མཚོ་སྔོན་ཞིང་ཆེན་སྐབས་བརྒྱད་པ་གི་མི་དམངས་འཐུས་མི་ཚོགས་ཆེན་རྒྱུན་ལས་ཚོགས་འདུ་ཐེངས་5པ་ཟེར་བ་གི་སྟེང་། སྤྱི་ལོ་2024ལོ་སྤྱི་ཟླ་དང་པོ་བར་མཚོ་སྔོན་ཞིང་ཆེན་ཡོངས་སུ་རྒྱལ་གཅེས་སློབ་གསོ་ཡོངས་སུ་ལག་བསྟར་དགོས་པའི་ཐག་གཅོད་བྱས་ཡོད་པ། བོད་ནང་གི་ཤེས་ཡོན་སློབ་གསོ་དང་འབྲེལ་བ་ཡོད་པའི་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། དེ་ཡང་བོད་ནང་གི་འབྲེལ་ཡོད་བོད་མི་བཅས་ནས་མུ་མཐུད་འགྲེལ་བརྗོད་གནང་དོན་དུ། སྤྱིར་ན་མཚོ་སྔོན་ཞིང་ཆེན་གྱི་མི་རིགས་ས་གནས་བཅའ་ཁྲིམས་ཀྱི་ལེའུ་37པར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཆོག་མཆན་ཡོད་པའི་ཐོག་ནས། མི་རིགས་ས་གནས་སུ་སློབ་ཁྲིད་ཚང་མ་མི་རིགས་རང་གི་སྐད་ཡིག་ནང་དུ་བྱེད་ཆོག་པའི་ཆོག་མཆན་སྤྲད་ཡོད་ནའང་། ཞིང་ཆེན་དང་ས་གནས་ཁག་གིས་ལོ་འདི་དག་ལ་ཁྲིམས་ལུགས་དེ་དག་ལ་བརྩི་མཐོང་གང་ཡང་མེད་པར་སྐད་ཡིག་ཐབས་ལམ་གཉིས་པ་བརྒྱུད་བཞིན་པ་ནི་ཁྲིམས་འགལ་ཆགས་ཀྱི་ཡོད་པ་དང་། ད་ལྟ་ཆར་མཚོ་སྔོན་ཞིང་ཆེན་གྱི་རྫོང་རེ་གཉིས་མ་གཏོགས་སྐད་ཡིག་ཐབས་ལམ་གཉིས་པ་བརྒྱུད་ཟིན་ཡོད་ཀྱང་། སྤྱི་ལོ་2024ལོ་ནས་ཡོངས་སུ་བརྒྱུད་ཚར་བ་དགོས་པའི་ཐག་གཅོད་བྱས་ཡོད་པ་བརྗོད་ཡོད། རྒྱ་ནག་གིས་འཛམ་གླིང་གི་རྒྱལ་ཁབ་གཞན་དང་མི་འདྲ་བར་ཏོག་དབྱིབས་ནད་ཡམས་རྩ་མེད་བཟོ་རྒྱུ་གི་དམ་དྲག་སྲིད་ཇུས་འོག་མི་མང་ཁྲི་ཕྲག་མང་པོ་ཁྱིམ་སྡོད་བཀའ་རྒྱ་གི་དམ་དྲག་འོག་ཏུ་བཅུག་ཡོད་པར་བརྟེན། མི་མང་གི་ཉིན་རེ་གི་འཚོ་བ་དང་བཟའ་བཏུང་སྨན་བཅོས་འཚོ་གནས་སེམས་ཁམས་སོགས་ལ་ཚད་ལས་བརྒལ་བའི་དཀའ་ངལ་འཕྲད་པར་བརྟེན། རྒྱ་ནག་གི་གྲོང་ཁྱེར་དང་མཐོ་སློབ་ཁག་མང་པོར་རིམས་ནད་འགོག་པའི་སྲིད་ཇུས་ལ་ངོ་རྒོལ་གྱིས་ཆོ་ག་གྱེན་ལོག་གི་ལས་འགུལ་སྤེལ་བཞིན་པ་དང་། དེ་བཞིན་རང་དབང་དམངས་གཙོ་གི་བདེ་དོན་བསྒྲགས་ཡོད་པ། གདུང་སེམས་མཉམ་སྐྱེད་ཆེད་ཨ་རི་རྒྱལ་ས་ཝ་ཤིང་ཏོན་གཙོས་པའི་ས་ཕྱོགས་གང་ས་ནས་གནས་པའི་བོད་མི་དང་ཡུ་གུར་བ། ཧོང་ཀོང་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ཀྱིས་མཉམ་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་གྱི་ལས་འགུལ་སྤེལ་མུས་ཡིན་པ་རེད། དེ་ཡང་བོད་མི་དང་ཡུ་གུར་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་ཀྱིས་ཨ་རིའི་ནིའུ་ཡོག་ཏུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་ཞིག་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ས་གནས་ནས་གསུངས་དོན་ང་ཚོ་མཉམ་དུ་བྱས་ད། Free Tibet! Free Tibet! Free Tibet! རྒྱུ་མཚན་གཙོ་བོ་དེ་དམིགས་ཡུལ་གཙོ་བོ་ད་ལྟ་དེ་རྒྱ་ནག་དམར་གཞུང་གིས་ད་ལྟ་དམིགས་བསལ་གྱི་ཏོག་དབྱིབས་ཀྱི་ན་ཚ་འབྲེལ་བ་ཡོད་མཁན་ཁྲིམས་གསར་བ་འདྲ་བ་མང་པོ་ཞིག་འགོ་བཙུགས་འདུག་བ། ད་ལྟ་བོད་ནང་ལོགས་ལ་ང་ཚོ་ཟླ་བ་མང་པོ་ཞིག་འགྲོ་ཚར་སོང་བ། དེ་ཁྲིམས་དེ་ཚོ་ཡོད་ནས་དཀའ་ལས་ག་ཚོད་མང་པོ་མྱངས་ཡོད་རེད། ད་ལྟ་བོད་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ད་ལྟ་ངོ་རྒོལ་ལས་འགུལ་ཆེན་པོ་ཞིག་སྤེལ་གྱི་འདུག་བ། རྒྱ་ནག་རྒྱ་མི་མི་རིགས་རང་དེ་ཚོ། ཨ་ནི་ད་རྒྱ་མི་དེ་ཚོ་ཁོ་རང་སོ་སོ་ཕྱོགས་ནས་ངོ་རྒོལ་ལས་འགུལ་སྤེལ་དུས་ཙམ་པ་སྐད་འབོད་རྒྱག་དུས་ཙམ་པ། ད་ང་ཚོ་འཛམ་གླིང་ག་ག་ས་ནས་རྒྱབ་སྐྱོར་བྱེད་དགོས་རེད་ཟེར་བསམ་གྱི་འདུག་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ནི་ད་ལྟ་ཁོ་རང་ཚོ་རྒྱ་ནག་མི་ཚོ་དམངས་གཙོ་དགོས་ཟེར་ལབ་དུས་ཙམ་པ་ང་ཚོ་བོད་མི་ལ་འབྲེལ་བ་ཡོད་རེད། ད་ཁོང་ཚོ་གི་དམངས་གཙོ་འདི་ང་ཚོ་གི་རང་དབང་ད་རང་བཙན་ལ་འབྲེལ་བ་ཡོད་རེད་བསམ་གྱི་འདུག་སོ་ད་ལྟ་འདིའི་རྒྱུ་མཚན་གཙོ་བོ་ད་ལྟ་འདི་ཨ་རི་གྲོང་ཁྱེར་ནིའུ་ཡོག་སི་ཊི་ཁ་ཅིག་ངོ་རྒོལ་ལས་འགུལ་ཚུགས་ཡ་རྒྱུ་མཚན་གཙོ་བོ་འདི་འདི་རང་ཆགས་ཀྱི་འདུག་ད་ལྟ། དེ་བཞིན་རྒྱ་རིགས་མང་གཙོ་དོན་གཉེར་བ་ཀྲུའུ་ཧྥང་སོགས་ལགས་ཀྱིས། I'm really excited to see that younger generation have picked up the torch of freedom. རྒྱ་ནག་ནང་དུ་མི་མང་དང་ལྷག་པར་དུ་གཞོན་སྐྱེས་ཚོས་རྒྱ་ནག་ལ་རང་དབང་དགོས་པའི་འབོད་སྒྲ་སྒྲོག་པ་འདི་ནི་གནད་འགག་ཆེན་པོ་ཞིག་ཡིན་པ་དང་། རང་དབང་འཐབ་རྩོད་པ་ཞིག་ལ་མཚོན་ན་དགའ་འོས་པ་ཞིག་རེད། མ་འོངས་པའི་རྒྱ་ནག་ལ་མཚོན་ན་ཡང་དགའ་འོས་པའི་ལས་འགུལ་ཞིག་ལ་ངོས་འཛིན་བྱེད་ཆོག་གི་རེད་ཅེས་དང་། ཡང་མཉམ་ཞུགས་བྱེད་མཁན་ཡུ་གུར་བ་ཐོ་ཀོ་ཅང་གིས་བརྗོད་དོན་ལ། They are danger to everybody because they only know the use brutality. རྒྱ་ནག་གིས་ཡུ་གུར་ནང་ནད་ཡམས་ལ་ཁ་གཡར་ནས་དམ་དྲག་གཅིག་པུ་མ་ཡིན་པར། གཞི་རྩའི་ཆ་ནས་བསམ་བློ་བསྒྱུར་བཅོས་གཏོང་པའི་གདུག་རྩུབ་གཏོང་བཞིན་པ་ཀྱང་མཚམས་འཇོག་བྱེད་དགོས་པ་རེད་ཅེས་བརྗོད་སོང་། རྒྱ་ནག་གི་སི་ཊི་སྤྱི་ཡོངས་ལ་དེང་སང་གི་ཤོག་དཀར་པོ་གི་དེ་མུ་བྷ་མེན་ཊི་སླེབས་འདུག་བ། འདི་ཆེད་དུ་རེད། ཡིན་ནའི་གི་ད་སྤྱིར་བཏང་ནས་ཤོག་དཀར་པོ་ལབ་དེ་ད་སོ་སོ་རྒྱ་ནག་ལ་ཁོ་རང་ཚོ་གི་སྨྲ་བརྗོད་རང་དབང་མེད་པའི་རྐྱེན་གྱིས་ད་ཤོག་དཀར་པོ་དེ་ཁོ་རང་ཚོ་གི་ད་སིམ་བོལ་འདྲ་བོ་རེད་དོ། རྟགས་འདྲ་བོ་རེད་དོ། ཡིན་ནའི་གི་ང་རང་ཚོ་གི་བོད་པ་གི་རྩ་དོན་དེ་ཤོག་དཀར་པོ་དེ་ག་ལ་རེད། ང་ཚོ་གི་བོད་ལ་རང་བཙན་དགོས་ཡོད། བོད་ལ་རང་དབང་དགོས་ཡོད། ཨ་ནི་བོད་ ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུའང་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་ནས་རྒྱ་ནག་ནང་དུ་འབྱུང་བཞིན་པའི་ངོ་རྒོལ་ལ་རྒྱབ་སྐྱོར་བྱས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། བོད་ནང་རྒྱ་ནག་གཞུང་གིས་དམ་དྲག་དྲག་གནོན་བྱེད་བཞིན་པ་དེ་སྲ་བརྟན་གྱིས་དེང་སྐབས་རྒྱ་ནག་མི་མང་གི་གཞུང་དང་འགོ་ཁྲིད་ལ་ངོ་རྒོལ་བྱེད་བཞིན་པ་དེར་གདུང་སེམས་མཉམ་སྐྱེད་ཞུ་ཆེད་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་དུ་བོད་མི་ཚོ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་འདུག་གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་མཉམ་དུ་བྱེད་ད། ཞི་ཅིན་ཕིང་། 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 ཟླ་བ་འདིའི་ཕྱི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུ་དང་ས་གནས་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་། དེ་བཞིན་ཧུན་སུར་ས་གནས་བོད་ཀྱི་གཞོན་ནུ་དང་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་བཅས་བོད་མིའི་ཚོགས་སྡེ་ཁག་བཞིའི་ཐུན་མོང་གི་གོ་སྒྲིག་འོག་ས་གནས་ཁག་དེ་དག་ནས་བོད་མི་30་ཡས་མས་ཤིག་རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་དུ་འདུ་འཛོམས་གནང་སྟེ། བོད་ནང་རྒྱ་གཞུང་གིས་དམ་དྲག་དྲག་གནོན་བྱེད་བཞིན་པ་དེ་གསལ་སྟོན་གྱི་ངོ་རྒོལ་དང་། དེང་སྐབས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱ་ནག་མི་མང་གིས་གཞུང་དང་འགོ་ཁྲིད་ལ་ངོ་རྒོལ་བྱེད་བཞིན་པ་དེར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། མཱི་སུར་གྲོང་ཁྱེར་དུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད། དེའི་སྐོར་ཧུན་སུར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་ལྟའི་ཆ་ལ་བོད་ནང་ལ་ད་ཟླ་བ་གཉིས་གསུམ་དེ་ནས་བོད་ནང་ལ་ཛ་དྲག་གནས་སྟངས་ཞེ་པོ་ཆགས་བསྡད་རེད་རོ། ཡིན་ནའི་འདི་ད་རྒྱལ་སྤྱིའི་ནང་ལ་ཞེ་པོ་ཅིག་གི་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་ད་ལྟའི་ཆ་ལ་རྒྱ་ནག་ཁོ་རང་ནང་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ནས་ད་གནས་ཚུལ་འདི་ཡོངས་གྲགས་ཞེ་པོ་ཆགས་ཡོང་དུས་ག་དེ་ང་ཚོ་གིས་ད་དེ་རིང་འདི་གོ་སྐབས་བརྒྱུད་ནས་ཨ་ནི་རྒྱ་ནག་ནང་ལ་གནས་སྟངས་འདི་འདྲའི་ཛ་དྲག་པོ་ཆགས་ཡོད་དུས་བོད་ནང་ལ་གནས་སྟངས་ཛ་དྲག་པོ་འདི་ལས་ད་སོ་སོ་གི་མི་མང་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་ཡོད་ན་ང་ཚོ་བོད་པ་ལ་འདི་ལས་དཀའ་ངལ་མང་ང་འཕྲད་ཡོད་རེད་ཟེར་ལབ་ནས་འདི་གསལ་བསྒྲགས་བྱེད་ཡ་དང་ཨ་ནི་ད་ལྟའི་གི་གནས་ཚུལ་འགྲོ་བཞིན་པ་འདི་ད་ཅིག་གི་མི་དཀྱུས་མ་སུ་ལ་ཡིན་པ་ནས་དཀའ་ངལ་འདི་འདྲ་ཅིག་འཕྲད་ཡོད་དུས་འདི་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆེད་དུ་ནི་འདུ་ཤེས་ནས་ལས་འགུལ་སྤེལ་བ་ཡིན། སྐབས་དེར་བོད་མི་ལས་འགུལ་བ་རྣམས་ཀྱིས་ཕྱག་ཏུ་བོད་ཀྱི་རྒྱལ་དར་དང་བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་སྐད་འབོད་གནང་བཞིན་པའི་ངང་། མཱི་སོར་གྲོང་ཁྱེར་ནང་ཁྲོམ་སྐོར་གནང་ཡོད་པ་མ་ཟད། ད་དུང་རྒྱ་གར་ས་གནས་རྫོང་དཔོན་གྱིས་རྒྱ་གར་གྱི་སྲིད་འཛིན་མཆོག་གི་མཚན་ཐོག་ལ། བོད་དང་རྒྱ་ནག་ནང་གི་གནས་སྟངས་དང་འབྲེལ་བའི་ཞུ་སྙན་ཞིག་ཕུལ་གནང་ཡོད་པ་རེད། གཙོ་བོ་དེ་ད་ལྟའི་གི་གནས་སྟངས་ག་རེ་ཆགས་ཡོད་མེད། ཛ་དྲག་པོ་ག་རེ་ཆགས་ཡོད་མེད། བོད་ནང་ལ་ཨ་ནི་དམིགས་བསལ་གྱི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད། འདི་ཚོའི་ཐོག་ལ་ཨ་ནི་འདུག་སེ་ང་རང་ཚོ་བོད་གཞོན་ནུ་ལྷན་ཚོགས་ཀྱི་འདིའི་སྐོར་ལ་ག་རེ་གི་གདུང་སེམས་མཉམ་སྐྱེད་དང་ཨ་ནི་ང་ཚོ་གི་བསམ་ཚུལ་ལྟ་ཚུལ་ག་འདྲ་ཡིན་མིན་འདི་གསལ་པོ་བཀོད་ཡོད་ཞུ། ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་གཙོ་བོ་བོད་རིགས་སློབ་མ་རྣམས་ཡིན་པ་རེད་འདུག་ལ། སྐབས་དེར་སློབ་མ་བསྟན་འཛིན་སྒྲོན་སྐྱིད་ལགས་ཀྱིས་བརྗོད་ཡག་ལ། བོད་ནང་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་ཁོང་ནས་ལས་འགུལ་དེའི་ནང་མཉམ་ཞུགས་གནང་བ་བཞིན་པའི་འགྲེལ་བརྗོད་གནང་བྱུང་། ད་ལྟ་བོད་ནང་ལ་ཡོད་རྒྱུ་གི་བོད་མི་མང་པོ་ཅིག་ད་ལྟ་ཆ་ལ་རྒྱ་མི་གི་བཙན་དབང་གི་འོག་ལ་ཨ་ནི་མྱངས་བསྡད་པ་དང་འགྲོ་བ་མི་གི་ཐོབ་ཐང་དང་སོགས་པ་མང་པོ་ཡོད་རེད། ཨ་ནི་དེ་སྒང་ལ་ད་ལྟ་ཆ་ལ་རྒྱ་ནག་གི་ངོས་ནས་ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་དེ་མེད་པ་བཟོ་ཡ་ལ་ལས་གཞི་ཅིག་འགོ་བཙུགས་རེད། དེ་གི་རྒྱ་ནག་ཁོ་རང་གི་མི་མང་དང་མ་ཟད་ཨ་ནི་ང་ཚོ་བོད་པ་མི་ད་དེ་བས་ཀྱང་མང་པོ་མྱངས་དགོས་ར། དེའི་ཆེད་དུ་བོད་ནང་བོད་མི་ཚང་མ་གི་དཀའ་ལས་ཅིག་རྒྱག་དགོས་རེད། ཁོ་རང་ཚོ་གི་རང་དབང་ཆེད་དུ། དེ་ནས་མིན་པ་བྱས་ན་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚང་མ་གི་ལས་འགན་གཙོ་བོ་འགྲོ་ཁ་ཆགས་ལ་ན་ཁོ་ཚོ་ལ་རྒྱབ་སྐྱོར་བྱས་དང་ཁོ་ཚོ་གི་ལས་གཞི་ག་འདྲས་བྱོས་ན་འདི་ལ་མཉམ་རུབ་བྱས་དེ་ང་ཚོ་རེད་ར། དེ་ཚོ་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་བོད་མི་ཚོས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་གི་ནང་མི་མང་གིས་གཞུང་དང་འགོ་ཁྲིད་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་དམར་ཤོག་འོག་བོད་མི་ཚོ་མི་རིགས་མང་པོ་ཞིག་ལ་དཀའ་ངལ་འཕྲད་མིན་ལ་མ་ལྟོས་པར་རྒྱ་ནག་ནང་ཤོག་དཀར་གྱེན་ལངས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁ་ན་ཌ་ནས་ས་གནས་གསར་འགོད་པ་ཨོ་རྒྱན་ལགས་ཀྱིས་གནས་ཚུལ་བཏང་བ་ང་ཚོ་མཉམ་དུ་མཇལ་ད། འདི་ཚེས་3་གྱི་ཉིན་ཀྲོ་རོན་ཀྲོ་གྲོང་ཁྱེར་རྙིང་པའི་མདུན་ས་གནས་བོད་པའི་ཚོགས་པ་ཁག་བཞི་ནས་མཉམ་རུབ་ཀྱི་ཐོག་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་གཙོས་པའི་གྲོང་ཁྱེར་ཆེ་ཁག་23་ལྷག་ཙམ་ཞིག་གི་ནང་སློབ་མ་སྟོང་ཕྲག་མང་པོས་ཤོག་དཀར་ལག་ཏུ་བཟུང་ནས་ཞི་ཅིན་ཕིང་དང་དམར་ཤོག་གཞུང་ལ་ཡིད་ཆེས་མེད་པའི་རྣམ་འགྱུར་འོག་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་ནས་འཁྱུར་དགོས་པའི་ལས་འགུལ་སྤེལ་བ་ཙམ་མ་ཡིན་པར་ཏོག་དབྱིབས་ནད་ཡམས་ཀླད་ཀོར་གྱི་སྲིད་བྱུས་ལ་ངོ་རྒོལ། དེ་བཞིན་དམངས་གཙོའི་རང་དབང་དགོས་པ་སོགས་ཀྱི་ལས་འགུལ་འབྱུང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཆེད་ལས་འགུལ་དེ་བཞིན་སྤེལ་བ་འགྲེལ་བརྗོད་གནང་བྱུང་། རྒྱ་མི་གི་མི་རབས་གསར་པ་དང་སློབ་ཕྲུག་ཚོ་མཉམ་དུ་བསྐྱོད་དེ་ལས་ཀ་བྱས་ནས་ང་ཚོ་གི་བོད་ཀྱི་འཐབ་རྩོད་དེ་ཁོ་རང་ཚོ་ལ་གོ་རྟོགས་སྤེལ་ཡ་དང་སློབ་སྦྱོང་སྤྲད་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག་རྒྱ་ནག་མི་མང་ལ་ང་ཚོས་ཁོང་ཚོའི་དཀའ་ངལ་འགྲོ་རྒྱུ་དེ་ལ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ད་ག་ནང་བཞིན་ཁྱེད་རང་ཚོ་ཡིན་ནའི་གི་ང་ཚོ་བོད་ནང་ལ་འགྲོ་བཞིན་པའི་གི་དཀའ་ངལ་དེ་ལ་ཨ་ནི་ངོས་ལེན་བྱེད་དགོས་ཡ་དང་ཧ་གོ་དགོས་ཡ་དེ་ཨ་ནི་གལ་ཆེན་པོ་འདུག་ངས་མཐོང་གི་འདུག་རྒྱ་ནག་ལ་སློབ་ཕྲུག་དེ་ཚོ་དང་མི་མང་དེ་ཚོ་ཡིན་ན་ད་རྒྱ་མི་ན་ཚ་དེ་གི་བྱས་ནས་དཀའ་ངལ་དེ་བྱས་ནས་ཁོ་རང་ཚོ་ཡར་ལངས་དགོས་རེད། དེ་མཉམ་དུ་ཁོ་རང་ཚོ་གི་ག་རེ་ལབ་དགོས་ལབ་ན་ད་ཁོ་རང་ཚོ་ལ་ཐོབ་ཐང་དགོས། ཧྥི་རི་ཌམ་དགོས་ར། དེ་མཉམ་དུ་ད་ལྟ་ཀམ་མུ་ནིསྟ་གི་ད་དེ་གང་དུ་དུ་སྟེབ་ཌའུན་ཞི་ཅིན་ཕིང་དང་ཀམ་མུ་ནིསྟ་པར་ཊི་སྟེབ་ཌའུན་ལབ་དགོས་ར། ད་འདི་ལ་ང་ཚོ་གི་ཁོ་རང་ཚོ་གི་དམངས་གཙོ་དེ་འདྲ་ལ་ད་ཁོ་རང་ཚོ་མི་མང་དེ་ཚོ་ཡར་ལངས་པ་བྱས་ནས་ནི་ང་ཚོ་ད་ལྟ་དེ་རྒྱབ་སྐྱོར་བྱེད་གནང་ཡོད་ཅེས་ཞུ་ཡ་ཡིན། ད་དུང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ནང་ས་གནས་བོད་རིགས་མི་མང་40་ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པ་དང་། ལས་འགུལ་དེ་གྲུབ་མཚམས་ས་གནས་ཚོགས་པ་ཁག་དང་མི་མང་མི་ཉུང་བ་ཞིག་གྷི་རེན་ཇི་གླིང་ཁའི་མདུན་དུ་རྒྱ་རིགས་སློབ་མ་དང་དམངས་གཙོ་དོན་གཉེར་བ་ཁག་ཅིག་གིས་ལས་འགུལ་ནང་ལྷན་ཞུགས་གནང་ནས་གཏམ་བཤད་དང་སྐད་འབོད་བཅས་གནང་བ་སོགས་བྱུང་འདུག་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་གྲོང་ཁྱེར་ཁག་མང་པོ་ནང་མི་མང་གིས་བ་ཆེ་འུ་ཐུག་ནས་ངོ་རྒོལ་གྱི་ལས་འགུལ་རིམ་པ་བྱུང་བའི་དབང་གིས། ད་ཆ་གྲོང་ཁྱེར་ཁག་མང་པོ་ནང་ཏོག་དབྱིབས་ནད་ཡམས་ཐད་ཀྱི་དམ་དྲག་ཁག་ལྷོད་དུ་བཏང་ཡོད་པ་རེད་འདུག་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་ནས་ལོ་3་གྱི་རྗེས་འཛམ་གླིང་གི་རྒྱལ་ཁབ་གཞན་ཚོ་ཏོག་དབྱིབས་ནད་ཡམས་དང་མཉམ་གནས་ཀྱི་སྲིད་ཇུས་ལག་བསྟར་བྱ་མུས་ཡིན་འདུག་ཀྱང་། རྒྱ་ནག་གཞུང་གིས་གཞན་དང་མི་འདྲ་བར་ནད་ཡམས་རྩ་མེད་གཏོང་རྒྱུ་གི་ཀླད་ཀོར་བཟོ་རྒྱུ་གི་དམ་དྲག་སྲིད་ཇུས་འཛིན་པ་དེས་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་གནས་སྟངས་ལ་ཉམས་རྒུད་ཆེན་པོ་བཟོས་པ་མ་ཟད། ཡུལ་མི་ས་ཡ་མང་པོ་གི་ལུས་སེམས་ཀྱི་སྡུག་བསྔལ་ནང་ལྷུང་པ་དེ་ནི་ཟླ་བ་སྔོན་མ་མི་མང་གིས་ཞི་རྒོལ་ཧ་ཅང་ཆེན་པོ་བྱས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྤྱི་ལོ་2012་ལོ་ལ་ལས་རྒྱུན་འགོ་བཙུགས་པ་ནས་བཟུང་ད་བར་གྱི་ཞི་རྒོལ་ཆེ་ཤོས་དེ་ཆགས་ཡོད་པ་རེད། ཡིན་ནའང་རྒྱ་ནག་གི་ཉེན་སྲུང་མི་སྣ་གི་སྟངས་འཛིན་འོག་ཞི་རྒོལ་དེ་རིང་པོ་མ་སོང་བར་ཇེ་ཉུང་དུ་འགྲོ་མུས་ཐོག་ས་ཁུལ་ཁག་གི་དཔོན་རིགས་ཚོས་ཁྱིམ་སྡོད་བཀའ་རྒྱ་ལྷོད་དུ་གཏོང་དགོས་བྱུང་ཡོད་པ་རེད། གནས་ཚུལ་མུ་མཐུད་ཐོན་པ་ལྟར་ན། ད་ཆ་དབུས་གཞུང་གིས་རྒྱལ་ཡོངས་སུ་ནད་ཡམས་དམ་དྲག་ལྷོད་དུ་གཏོང་རྒྱུ་གི་སྒྲིག་གཞི་གསལ་བསྒྲགས་བྱེད་རྩིས་ཡོད་འདུག་པ་དང་། དེ་འདྲ་གི་ཁོར་ཡུག་འོག་རྒྱ་ནག་གཞུང་གིས་ས་མཚམས་ཀྱི་དམ་དྲག་ལྷོད་དུ་བཏང་ནས་དཔལ་འབྱོར་གྱི་སྒོ་མོ་གང་མགྱོགས་ཕྱེ་རྩིས་ཡོད་ལུགས་གནད་དོན་དབྱེ་ཞིབ་པ་ཚོ་གིས་ཚོད་དཔག་བྱེད་ཀྱི་ཡོད་འདུག་དེ་ལྟར་ཡང་མི་མང་ཚོ་གིས་ལྷོད་ཡངས་དེ་འདྲ་གི་འོག་ནད་ཡམས་ཁྱབ་གདལ་ཆེར་འགྲོ་རྒྱུ་གི་ཉེན་ཁ་ཡང་མཐོང་གི་ཡོད་པ་རེད། དམ་དྲག་གི་སྲིད་ཇུས་ལ་འགྱུར་བ་གཏོང་བའི་གནས་ཚུལ་ཐོན་མ་ཐག་རྒྱ་སྒོར་ཡན་གྱི་འཛའ་ཐང་འཕར་ཚད་དེ་འདི་ལོ་སྤྱི་ཟླ་9་བ་གི་རྗེས་ཀྱི་འཕར་ཚད་མཐོ་ཤོས་དེ་ཆགས་ཡོད་འདུག་དེ་བཞིན་ཡང་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་ནས་མི་མང་གཞི་རྒྱ་ཆེན་པོ་ངོ་རྒོལ་བྱེད་བཞིན་ཡོད་ནའང་། སྲིད་འཛིན་ཞི་ཅིན་ཕིང་གིས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ཏོག་དབྱིབས་ཀྱི་སྨན་ཁབ་ངོས་ལེན་གྱིས་བེད་སྤྱོད་གཏོང་རྒྱུ་གི་འདོད་པ་མེད་པའི་སྐོར་ཨ་མི་རི་ཀ་གཞུང་གི་གསང་བའི་སྒྲིག་འཛུགས་ཀྱི་འགན་འཛིན་ལྕམ་ཨེ་ཝི་རིལ་ཧ་ནེ་སི་གིས་གསུངས་གནང་འདུག་ཉི་ཧོང་གི་གྲོས་ཚོགས་གོང་མའི་གི་ནང་བོད་གཙོས་ཤིན་ཅང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ཧ་ཅང་ཐུགས་འཚབ་ཡོད་པའི་གྲོས་ཆོད་ཞིག་བཞག་གནང་འདུག་ཉི་ཧོང་གི་ཁེ་ཏོ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། སྤྱི་ཟླ་12་ཀྱི་ཚེས་5་ཉིན་ཉི་ཧོང་གྲོས་ཚོགས་གོང་མའི་གི་ནང་མང་མོས་འོས་བསྡུ་གི་ཐོག་ནས་རྒྱ་ནག་གིས་བོད་དང་ཤིན་ཅང་ནང་སོག་དེ་བཞིན་ཧོང་ཀོང་སོགས་ཀྱི་ནང་ཆོས་དད་མོས་རང་དབང་ལ་རྡོག་རོལ་དང་མང་ཚོགས་རྣམས་བཙན་དབང་གི་སྒོ་ནས་བཀག་སྐྱིལ་བྱེད་བཞིན་པའི་གནད་དོན་དང་འབྲེལ་ནས། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པའི་བློ་འཚབ་གསལ་སྟོན་དང་སྦྲགས། དེ་དང་འབྲེལ་བའི་གྲོས་ཆོད་ཅིག་བཞག་གནང་འདུག་ཉི་ཧོང་གི་གྲོས་ཚོགས་གོང་མའི་གི་འཐུས་མི་རྣམ་པས་གྲོས་ཆོད་དེ་བཞག་གནང་སྐབས། རྒྱ་ནག་ཞེས་ཐད་ཀར་མིང་དེ་བཏོན་མེད་ནའང་། གྲོས་ཆོད་དེའི་གི་བརྒྱུད་ནས་ཉི་ཧོང་གཞུང་གིས་རྒྱ་ནག་ལ་འགན་ཁུར་བདེན་པ་ཞིག་བཟོ་དགོས་པའི་སྐུལ་མ་གནང་ཡོད་པ་མ་ཟད། བོད་དང་ཤིན་ཅང་ནང་སོག་དེ་བཞིན་ཧོང་ཀོང་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱུས་ལོན་ཐུབ་པ་བྱས་ཏེ། རྒྱལ་སྤྱི་གི་སྤྱི་ཚོགས་དང་མཉམ་ལས་ཐོག་ནས་ཐབས་ལམ་ཞིག་འཚོལ་ཐབས་གནང་བའི་བརྒྱུད། མངའ་ཁུལ་དེ་ཚོ་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་ཁུར་དང་གནོད་འཚེ་ཕོག་མཁན་ཚོ་ལ་ཉེན་སྐྱོབ་གནང་དགོས་སྐོར་བཀོད་ཡོད་པ་རེད། རྒྱ་ནག་དང་ཉི་ཧོང་བར་གཞུང་འབྲེལ་བསྐྱར་གསོ་གནང་ནས་ལོ་50་འཁོར་བའི་དུས་དྲན་འདི་འདི་ལོ་སྲུང་བརྩི་གནང་ཡོད་པ་དང་། གོང་ཞུས་གྲོས་ཆོད་ནང་རྒྱ་ནག་མིང་འདོན་མེད་ནའང་། གོང་ཞུས་གྲོས་ཆོད་ནང་ཤར་ཏུར་ཀི་སི་ཐན་ནང་དང་བོད་དང་ནང་སོག་དེ་བཞིན་ཧོང་ཀོང་བཅས་ཀྱི་ནང་ཆོས་དད་རང་དབང་གཙོ་བོ་བརྩིས་པའི་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་གཏོང་དང་གཏོང་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བློ་འཚབ་གནང་གི་ཡོད་སྐོར་དང་འབྲེལ་ནས། ཨ་མི་རི་ཀས་རྒྱ་ནག་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་གཙོས་ཁ་ཆེ་གི་མི་རིགས་བརྡབ་གསིག་བྱས་པའི་ནག་ཉེས་བཙུགས་ཡོད་པ་ལུང་འདྲེན་གནང་འདུག་ཉི་ཧོང་གྲོས་ཚོགས་འོག་མས་འདི་ལོ་སྤྱི་ཟླ་2་པ་གི་ནང་པེ་ཅིན་ཨོ་ལིམ་ཕིག་རྩེད་འགྲན་མ་ཚོགས་ཀྱི་གོང་དེར་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་ཐད་བློ་འཚབ་ཀྱི་གྲོས་ཆོད་སྤྱི་ཚང་ཞིག་ཡང་བཞག་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགྲ་བོ་ལ་འཁོན་འཛིན་དང་གདུང་སེམས་སེལ་ཐབས་ཡག་ཤོས་ནི་འགྲོ་བ་མི་ཡོངས་རྫོགས་ལ་བྱམས་བརྩེ་གི་ཉམས་ལེན་བྱེད་དགོས་ཞེས་ལས་འགུལ་བ་ཌྲུ་ཕ་ཝུ་ལོ་ལགས་སུ་བཀའ་སློབ་དེ་སྩལ་གནང་མཛད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲེ་ལི་ཡ་གི་མི་སེར་དང་ཡུ་གུར་དང་ཧོང་ཀོང་བོད་བཅས་ཀྱི་རང་དབང་འཐབ་རྩོད་ཀྱི་ཐད་དུ་ཆབ་སྲིད་ལས་འགུལ་གནང་མཁན་ཌི་རུ་ཕ་ཝུ་ལོ་ལགས་བཞུགས་སྒར་དུ་ཆེད་བཅར་གྱིས། སྤྱི་ཟླ་12་པ་གི་ཚེས་པ་5་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་བཞུགས་སྒར་ཕོ་བྲང་དུ་མཇལ་ཁ་ཞུས་ཡོད་ཅིང་། ཁོང་གིས་གོང་ས་མཆོག་ལ་མི་ཧ་ཅང་གདུག་རྩུབ་ཅན་དང་མི་རིགས་སྡེབ་གསོད་བྱེད་མཁན། ནང་མི་ལ་གནོད་འཚེ་གཏོང་བའི་དམིགས་འབེན་དུ་འཛིན་མཁན་དང་། ཉེས་མེད་ཚོ་དམིགས་ཐིག་ཏུ་ལེན་མཁན་བཅས་ལ་འཁོན་འཛིན་མི་བྱེད་པ་དང་། སྡང་སེམས་མི་བྱེད་ཐབས་ཅི་ཡོད་ཀྱི་ཐོག་དྲི་བ་ཞུ་བར། གོང་ས་མཆོག་གིས་འགྲོ་བ་མི་ཡོངས་རྫོགས་ཀྱི་ཐོག་བྱམས་བརྩེའི་ཉམས་ལེན་བྱ་དགོས་པ་རེད་ཅེས་བཀའ་སྩལ་བ། ཆབ་སྲིད་ལས་འགུལ་བ་ཌི་རུ་ཕ་ཝུ་ལོ་ལགས་ནས་འགྲེལ་བརྗོད་གནང་གི་འདུག། And he explained that it is the fundamental, you have to have compassion for all human beings. སོ་སོར་གནོད་འཚེ་བྱེད་མཁན་དེར་འཁོན་འཛིན་དང་སྡང་སེམས་སེལ་ཐབས་བྱེད་དགོས་ན། གཙོ་བོ་འགྲོ་བ་མི་ཡོངས་རྫོགས་ལ་ཁྱད་པར་མེད་པར་བྱམས་བརྩེའི་ཉམས་ལེན་བྱེད་དགོས་པ་རེད། ཁོང་གིས་རྟག་པར་བྱམས་བརྩེའི་ཉམས་ལེན་གནང་གི་ཡོད་པ་དང་། བྱམས་བརྩེ་ནི་ང་ཚོ་ཚང་མ་ཆིག་སྒྲིལ་གྱི་ཐབས་ལམ་ཡག་ཤོས་དེ་རེད། ཁོང་ཉིད་ནས་རྒྱ་མི་ཚུད་པ་གི་མི་ཚང་མ་ལ་དབུ་མའི་ལམ་དང་། བྱམས་བརྩེའི་ཉམས་ལེན་འོས་འཚམ་དུ་གཟིགས་ཀྱི་ཡོད་པར་བཀའ་གནང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཆབ་སྲིད་ལས་འགུལ་བ་ཌི་རུ་ཕ་ཝུ་ལོ་ལགས་ནས་ཁོ་རང་གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་འདི་ཧ་ཅང་ངོ་མཚར་ཆེན་པོ་དང་སྐལ་བ་བཟང་བོ་བྱུང་བ་དང་། རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་ན་ཡང་། ད་རུང་གོང་ས་མཆོག་གིས་སྡང་སེམས་དང་འཚེ་བ་སོགས་ལ་ངོ་རྒོལ་བྱེད་པ་ནི་ངོ་མཚར་ཆེན་པོ་རེད་འདུག་ཅེས་འགྲེལ་བརྗོད་གནང་གི་འདུག། It was an amazing honor, amazing honor, one of the greatest moments of my life. གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་དེ་ཧ་ཅང་ངོ་མཚར་ཆེན་པོ་དང་ངའི་མི་ཚེའི་ནང་གི་སྐལ་བ་བཟང་ཤོས་ཟིག་ལ་ངོས་འཛིན་གྱིས། ང་རང་གི་མ་འོངས་པ་གི་ཚ་བོ་ཚོར་བཤད་རྒྱུར་རྔམ་བསྡད་ཡོད། ང་རང་ཡེ་ཤུའི་རྗེས་འཇུག་པ་ཟིག་ཡིན་ན་ཡང་། སོ་སོའི་ཆོས་ཀྱི་བླ་ཆེན་ངོ་མ་ཟིག་དང་མཇལ་བ་གི་ཚོར་བ་གཅིག་མཚུངས་སུ་ཡོང་གི་འདུག། རྒྱ་ནག་དམར་ཤོག་གིས་བོད་ཀྱི་ཐོག་གདུག་རྩུབ་ཆེན་པོ་བྱས་མིན་ལ་མ་ལྟོས་པར། རྒྱལ་བ་རིན་པོ་ཆེས་རྟག་ཏུ་བྱམས་བརྩེ་དང་འཚེ་བ་མེད་པ་སོགས་ལམ་སྟོན་གྱིས་འཛམ་གླིང་ལ་བྱས་རྗེས་ཆེན་པོ་བཞག་ཡོད། རྒྱ་ནག་དམར་ཤོག་གིས་བོད་མི་རིགས་རྩ་རྫོགས་ཀྱི་སྲིད་བྱུས་བཟུང་སྟེ། བོད་ཀྱི་རིག་གཞུང་རྩ་མེད་སོགས་བྱ་ཐབས་ལག་བསྟར་བྱས་ཡོད་ན་ཡང་། རྒྱལ་བ་རིན་པོ་ཆེས་ད་དུང་བྱམས་བརྩེའི་ཉམས་ལེན་དང་སྡང་སེམས་དང་འཚེ་བ་སོགས་ལ་རྣམ་པ་ཅི་རིགས་ཀྱི་སྒོ་ནས་ངོ་རྒོལ་བྱེད་པ་ནི་ཧ་ཅང་ངོ་མཚར་ཆེན་པོ་རེད་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཡུ་རོབ་གྷི་རི་སི་གི་མི་རིགས་དང་ཨོ་སི་ཁྲེ་ལི་ཡ་གི་མི་སེར་ཡིན་པ་ཆབ་སྲིད་ལས་འགུལ་བ་ཌི་རུ་ཕ་ཝུ་ལོ་ལགས་ཀྱིས། ཡུ་གུར་དང་ཧོང་ཀོང་བོད་སོགས་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྣ་ཚོགས་སྤེལ་བར་བརྟེན། རྒྱ་ནག་དམར་ཤོག་དང་རྒྱ་ནག་གི་རྒྱབ་སྐྱོར་བ་ཚོས། ཁོང་དང་ཁོང་གི་ནང་མིའི་ཚེ་སྲོག་ལ་འཇིགས་སྐུལ་བྱེད་པ་དང་ཡི་གེ་འདྲ་མིན་གཏོང་བ། རྗེས་འདེད་གཏོང་བ་དང་དམིགས་འབེན་དུ་འཛིན་པ་སོགས་དཀའ་ངལ་སྣ་ཚོགས་བཟོས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་ཚུལ་ཁྲིམས་ཀྱི་བསླབ་པ་འབྲས་བུ་གི་བདེ་བའི་ཐོག་སློབ་གཉེར་གནང་སྟེ། ཕྱག་བཞེས་དེ་མ་ཉམས་པར་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་སྐོར་རྒྱལ་སྤྱིའི་འདུལ་བའི་གི་བགྲོ་གླེང་ཐེངས་བཞི་བ་གི་མཇུག་བསྡོམས་ཀྱི་ཐོག་ལམ་སྟོན་གནང་འདུག་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་འདིའི་སྐོར་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་1་ནས་3་བར་ཉིན་གསུམ་གྱི་རིང་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་ལྷན་ཚོགས་ཀྱི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ནང་པའི་སྡེ་ཁག་ཕན་ཚུན་དབར་ཐུགས་མཐུན་ཁྲིམས་གཙང་དང་འདུལ་བའི་ཉམས་བཞེས་དེ་མ་ཉམས་པར་རྒྱུན་འཛིན་ཡོང་རྒྱུ་དམིགས་ཏེ། སེར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་ལྟེ་གནས་ཁང་གི་ནང་དུ་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པ་གོ་སྒྲིག་གནང་བ་དེ་འདི་ཚེས་3་ཉིན་མཇུག་སྒྲིལ་གནང་སོང་ལ། ད་ལན་འདུལ་བའི་བགྲོ་གླེང་མཇུག་སྒྲིལ་མཛད་སྒོའི་ཐོག་བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གསུང་ཡ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། ནང་པའི་སྡེ་ཁག་ཕན་ཚུན་བར་འདུལ་བའི་སྐོར་བགྲོ་གླེང་གོ་སྒྲིག་ཞུས་ཐུབ་པར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་དང་འབྲེལ་བའི་འདུལ་བའི་ཐོག་སློབ་གཉེར་གནང་སྟེ་ཕྱག་བཞེས་དེ་མ་ཉམས་པར་རྒྱུན་འཛིན་གནང་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། ད་ང་རང་ཚོ་དངོས་སུ་ཉམས་ལེན་བྱེད་ཡས་དེ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། ཤེས་རབ་ཀྱི་བསླབ་པ་དང་ཏིང་ངེ་འཛིན་བསླབ་པ་ཟེར་ཡག་དེ་དངོས་སུ་ལམ་སང་ཁག་པོ་ཁག་ཏུ་ང་རང་ཚོ་ཡོང་བ་ཁག་པོ་ཞེ་དྲག་རེད། ད་དངོས་སུ་འདུལ་བའི་ཕྱག་ལེན་ཉམས་ལེན་བྱས་ཏེ་ང་རང་ཚོ་ཁ་ཐུག་ཁ་ཐུག་ལ་བྱེད་ཐུབ་ཡག་གི་ལས་ཀ་ཅིག་པའི་ཕྱག་ལས་གནང་ཡག་ཅིག་ཡིན་ཙང་འདི་དཔེ་ཡག་པོ་ཅིག་བྱུང་སོང་ན། མ་ཉམས་པ་ཅིག་ཡག་པོ་ཅིག་བྱུང་སོང་ན། ཨ་ནི་ད་སློབ་སྦྱོང་གནང་ཡག་དེ་ཚོ་ཨ་ནི་ཞེ་དྲག་ཅིག་ཕན་ཐོགས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཡིན་ཙང་འདིའི་ཐོག་ལ་ཨ་ནི་མདུན་ཕྱོགས་ཀྱི་ཐོག་ལ་བལྟས་ཚེ་མ་ཉམས་གོམ་པ་ཉམས་པ་སོར་ཆུད་ཡོང་ཡག་གི་ཐོག་ལ་ཚང་མ་གིས་ཐུགས་ཁུར་བཞེས་བཞེས་གནང་། དེ་མཚུངས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་གསུངས་དོན་ལ་འདུལ་བ་དེ་ཡུལ་དུས་དང་བསྟུན་ནས་མི་འདྲ་བ་ཕྲན་བུ་ཙམ་ལས་དོན་དུ་མ་མཐུན་པ་ཆེན་པོ་དེ་འདྲ་མེད་དུས། འདི་ལྟ་བུ་བགྲོ་གླེང་གི་ཐོག་ནས་ཕན་ཚུན་གནས་སྟངས་མཁྱེན་རྟོགས་ཀྱིས་དག་སྣང་སྦྱང་རྒྱུར་ཕན་ཐོགས་ཡོད་པ་སོགས་ཀྱི་དགོངས་ཚུལ་གསུངས་གནང་སོང་། ང་ཚོའི་སྡེ་པ་ཕན་ཚུན་གྱི་གནས་སྟངས་འདི་མཁྱེན་པའི་ཐོག་ནས་གཅིག་གཅིག་ལ་དག་སྣང་དང་དད་པ་དང་གཅིག་གཅིག་ལ་ཡིད་ཆེས། ང་ཚོ་གང་ག་ངོས་ནས་སངས་རྒྱས་གཅིག་གི་རྗེས་འཇུག་རེད་འདུག་ག་བསམ་པའི་གི་ཡིད་ཆེས་རྙེད་ཡ་དེ་དེ་རིང་ང་ཚོའི་གི་བགྲོ་གླེང་ཚོགས་ཡ་གི་དམིགས་ཡུལ་ཟེར་ན་མི་འདུག་དགོས་པ་ཟེར་ན་མི་འདུག་འདི་གཙོ་བོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་བཞིན་ཡང་སེར་བྱེས་གྲྭ་ཚང་གི་དེང་དུས་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དགེ་བཤེས་ལྷ་རམས་པ་ཐབས་མཁས་བློ་གྲོས་ལགས་ནས་བགྲོ་གླེང་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་བརྒྱུད་རིམ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བ་དང་འབྲེལ་གསུང་ཡ་ལ། ད་ནི་སྤྱི་བཏང་ཚོགས་ཞུགས་གནང་མཁན་གྱི་ཆ་ལ་ཡ། དེ་སྔོན་གྱི་ཚོགས་འདུ་མང་ཆེ་བ་ནང་ལོགས་ལ་ཡ་ཨ་ནི་གཙོ་བོ་དེ་ཤྲི་ལངྐ་དང་ཐའི་ལེན་ནས་ཕེབས་པའི་དགེ་འདུན་པ་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ཚོས་མཁྱེན་གསལ་རེད། ཨ་ནི་འདས་པའི་དུས་ཡུན་ནང་ལོགས་ལ་ཡ་ཨ་ནི་ལྷག་པར་དུ་ཤྲི་ལངྐ་དེ་ཚོ་མཚོན་པ་ཡིན་ན་ཨ་ནི་ཅིག་ཉག་ཉོག་མང་པོ་ཅིག་གི་རྐྱེན་པས་ཨ་ནི་ཕེབས་ཡག་དེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་གིན་བགྲོ་གླེང་སྐབས་དུ་ལ་དགོངས་ཚུལ་གསུངས་པ་གཞིར་བཟུང་བྱས་ནས་མ་འོངས་པ་ལ་ཏན་ཏན་ཨ་ནི་མང་ཙམ་ཕེབས་ཐུབ་ཡག་དེ་ག་ནང་བཞིན་ཨ་ནི་ཐའི་ལེན་རེད། ཝེ་ཏི་ནམ་རེད། དེ་ཚོ་ནས་ཕེབས་ཐུབ་ཡག་ད་ད་ནི་གསར་པ་ཅིག་ག་རེ་ཡོད་རེད་ཟེར་ན་ཧིན་རྡུ་ནི་ཤི་ཡ་དང་འབར་མ་ནས་མཉམ་ཞུགས་ཞུས་པ་དེ་ད་ནི་ཐེངས་དང་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ནི་ཡང་ཅིག་ཁོ་དེ་འདྲ་ཅིག་ཆགས་འདུག་ད་ལན་དམ་ཆོས་འདུལ་བའི་བགྲོ་གླེང་གི་བརྗོད་གཞི་དེ་ནི་ལྷག་མ་13་དང་དེ་དང་འབྲེལ་བའི་དགོན་སྡེ་སོ་སོའི་ནང་ཕྱག་བཞེས་ཇི་ཡོད་སྐོར་བགྲོ་གླེང་གནང་ཡོད་པ་རེད་ལ། ལྷན་ཚོགས་འདིའི་ནང་ཨིན་ཌོ་ནེ་ཤི་ཡ་དང་འབར་མ། དེ་བཞིན་ཐའི་ལེན་དང་ཐའེ་ཝན། གཞན་ཡང་རྒྱ་གར་བཅས་ནས་བགྲོ་གླེང་ནང་ཚོགས་ཞུགས་ཀྱིས་གཏམ་བཤད་གནང་མཁན་བདུན་དང་། དེ་བཞིན་ཟུར་ཉན་པ་ཁག་ཅིག་དང་དེ་མིན་སེར་བྱེས་གྲྭ་ཚང་ནས་གསུམ་དང་། ཝཱ་ར་ཎ་སི་དང་སྦེལ་ཀོ་པེ་རྣམ་གྲོལ་གླིང་བཅས་ནས་གཏམ་བཤད་གནང་མཁན་རེ་རེ་ཚོགས་ཞུགས་གནང་འདུག་ལ། དེ་ཡང་གནས་བརྟན་སྡེ་པའི་ལུགས་ཀྱི་འདུལ་བའི་ཕྱག་དེབ་བོད་སྐད་ནང་ཕབ་བསྒྱུར་གནང་མཁན་སེར་བྱེས་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ངག་དབང་བསྟན་པ་ལགས་ནས། ད་ལན་འདུལ་བའི་བགྲོ་གླེང་གི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་གསུང་ཡ་ལ། ད་འདི་འདྲ་ཅིག་རེད། ང་ཚོ་ཆོས་བརྒྱུད་ཕན་ཚུན་འདུལ་བའི་གི་ཉམས་ཞིབ་དང་བགྲོ་གླེང་དེ་འདྲ་མེད་པ་ཡིན་ན། ད་དཔེ་གཅིག་གཅིག་གི་ཐག་རིང་པོ་འདྲ་བོ་ཅིག་མཐོང་བསྡད་ཡ་ཅིག་ད་ང་ཚོ་རྦད་དེ་ཆོས་ལུགས་ལོགས་ཀ་འདྲ་བོ་ཅིག་མཐོང་བསྡད་ཡ་འདྲ་བོ་ཅིག་བགྲོ་གླེང་ཞིབ་ཚགས་བྱས་པ་ན་གཅིག་པ་གཅིག་རྐྱང་སླེབས་ཡོད། དེ་ནང་བཞིན་ང་ཚོ་ད་ལྟ་དེ་འབྲེལ་བ་ཞེ་དྲག་མེད་དེ་ཀྱོག་ཅིག་དེ་འདྲའི་གི་ཨ་ནི་གནས་བརྟན་སྡེ་པ་ཟེར་ཡ་འདྲ་བོ་འདྲ་དང་ཐེ་ར་ཝ་ཟེར་ཡ་འདྲ་བོ་མ་ཧཱ་ཡ་ན་ཟེར་ཡ་འདྲ་བོ་ད་དེ་འདྲའི་གི་དྷརྨ་གུཔྟ་ཟེར་ཡ་འདྲ་བོ་འདིའི་གི་རིགས་དེ་ཁག་ཁག་ཡོང་བསྡད་དུས་བགྲོ་གླེང་ཅིག་བྱས་པ་ཡིན་ན། དེ་ནང་བཞིན་ང་ཚོ་བབས་ས་གཅིག་ལ་བབས་ཡོད་པ། ཕན་ཚུན་སེམས་མཉམ་དུ་ཡོང་བ། ཨ་ནི་དེ་ལ་བརྟེན་ནས་ད་ཀྱི་འགྲོ་བ་མི་རིགས་ཨ་ནི་གང་ག་བདེ་སྐྱིད་བསྐྲུན་ཡོད་པ། དེ་བཞིན་ཡང་ཨིན་ཌོ་ནེ་ཤི་ཡ་ནས་ཡིན་པ་ཨིན་ཌོ་ནེ་ཤི་ཡ་ནང་ཆོས་མཐོ་སློབ་ཚོགས་པའི་གཙོ་འཛིན་འབུམ་རམས་པ་འདུལ་བ་འཛིན་པ་བོ་དྷི་ཨོ་ཏོ་མཆོག་གིས་གསུང་ཡ་ལ། We have many methods or tradition that we can call Buddhayana. Buddhayana is the path of the Buddha. So even we have our own method, our own tradition. ཁོང་གིས་གསུང་ཡ་ལ་གཞི་རྩའི་དགེ་བཙུན་གྱི་སྲུང་བྱའི་ཁྲིམས་ལ་ནང་པའི་སྡེ་ཁག་ཕན་ཚུན་བར་ཁྱད་པར་དེ་ཙམ་མེད་ན་ཡང་། ཕྲན་བུ་ཡོད་པ་དེ་ནི་ལམ་མི་འདྲ་བ་ལྟ་བུ་ལས་མཐར་ཐུག་གི་བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་དེ་ནི་གཅིག་ཡིན་དུས་བགྲོ་གླེང་འདི་ལྟ་བུ་བརྒྱུད་སྡེ་པ་ཕན་ཚུན་བར་ཆགས་ཞེན་རྣམས་ཤེས་རྟོགས་ཡོང་རྒྱུ་དང་ཕན་ཚུན་བློ་ཐག་ཉེ་པོ་ཡོང་རྒྱུར་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞི་རྩའི་སེར་བྱེས་གྲྭ་ཚང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་ཐོག་མར་ཕྱི་ལོ་2014ལོར་འདུལ་བའི་བགྲོ་གླེང་གོ་སྒྲིག་ཞུ་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ་ལོ་གཉིས་རེའི་མཚམས་སུ་གོ་སྒྲིག་གནང་གི་ཡོད་ན་ཡང་བར་སྐབས་ནད་ཡམས་ཀྱི་རྐྱེན་པས་ཚོགས་ཐུབ་མེད་པ་རེད་འདུག་ལ། ད་ལན་གྱི་བགྲོ་གླེང་དེ་ནི་ངོ་དེབ་བརྒྱུད་ཐད་གཏོང་གནང་བ་མ་ཟད། ད་དུང་ཚོགས་ཞུགས་པ་རྣམས་ལ་རླུང་འཕྲིན་བརྒྱུད་རྒྱ་སྐད་དང་དབྱིན་སྐད། དེ་བཞིན་བོད་སྐད་བཅས་ཀྱི་ནང་ཐད་སྒྱུར་གནང་ཡོད་པ་རེད་ལ། མ་འོངས་པར་ཕྱི་ལོ་2024ལོའི་སྤྱི་ཟླ་12པའི་ནང་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ་དེ་གནས་མཆོག་རྡོ་རྗེ་གདན་དུ་ཚོགས་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གིས་ཕྱི་རྒྱལ་ཁབ་ཁག་ཅིག་གི་རྒྱབ་གཉེར་ཡོད་པའི་ཐོག་ནས་འཛམ་གླིང་ས་ཕྱོགས་གང་ས་ལ་ཉེན་རྟོག་ས་ཚུགས་100ལྷག་ཆེད་འཛུགས་ཀྱིས་རྒྱལ་སྤྱི་ལ་ཤུགས་རྐྱེན་གྱི་ལས་དོན་སྤེལ་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་འདུག་ཨ་རིའི་CNNགསར་ཁང་གིས་ཕྱི་ཚེས་4ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གིས་འཛམ་གླིང་ས་ཕྱོགས་གང་ས་ལ་ཕྱི་རྒྱལ་ཉེན་རྟོག་ས་ཚུགས་ཟེར་བ་100ལྷག་ཆེད་འཛུགས་ཀྱིས་རྟོག་ཞིབ་དང་སྲུང་བརྩི་གྱི་ལས་དོན་སྒྲུབ་བཞིན་པའི་ཁར། ཡུ་རོབ་དང་ཨ་ཧྥེ་རི་ཁ་ནང་གི་རྒྱལ་ཁབ་ཁག་ཅིག་དང་ཕན་ཚུན་བདེ་འཇགས་ཀྱི་གྲོས་མཐུན་བཀོད་ཇུས་འོག་ཐེངས་མང་པོ་ཞིག་ལ་བཙན་བྱོལ་དུ་བཞུགས་མཁན་རྒྱ་ནག་གི་མི་སེར་ཚོ་རྒྱ་ནག་རྒྱལ་ནང་དུ་ཕྱིར་ལོག་གཏོང་བ་སོགས་རྒྱལ་སྤྱི་ལ་ཁྱབ་ཆེར་ཤུགས་རྐྱེན་སྤེལ་ཐབས་བྱེད་ཀྱིན་ཡོད་པ་བརྗོད་འདུག་སི་པེན་གྱི་རྒྱལ་ས་མ་ཌི་རིད་དུ་རྟེན་གཞི་བྱས་པའི་Safeguard Defenders་ཞེས་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཚོགས་པ་དེས་དེ་ཉིན་སྤྱི་ཟླ་9པ་ནང་རྒྱལ་སྤྱིའི་ནང་རྒྱ་ནག་གི་ཉེན་རྟོག་ས་ཚུགས་54ཡོད་པ་ཐེངས་དང་པོ་གནས་ཚུལ་བསྒྲགས་ནས་བཟུང་ད་རིང་ཡང་རྒྱ་ནག་གི་ཉེན་རྟོག་ས་ཚུགས་ཁ་སྣོན་48ཡོད་པ་ར་སྤྲོད་གསར་པ་བྱུང་འདུག་པ་དང་། ཡང་ད་རེས་གནས་ཚུལ་གསར་པ་བཏོན་འདུག་པ་དེའི་ནང་རྒྱ་ནག་གིས་ཨི་ཊ་ལི་དང་། ཁྲོ་ཨེ་ཊི་ཡ། སར་བི་ཡ་དང་རོ་མ་ནི་ཡ་བཅས་ཐེ་བའི་ཡུ་རོབ་རྒྱལ་ཁབ་དང་ཕན་ཚུན་འབྲེལ་ལམ་གྱི་ཚད་གཞི་དང་དམིགས་བསལ་ཕན་ཚུན་ཟུང་འབྲེལ་གྱི་རྟོག་ཞིབ་ཀྱི་ལས་དོན་སྒྲུབ་ཚུལ་བཅས་ལ་ཉམས་ཞིབ་གནང་བའི་གནས་ཚུལ་བསྟན་ཡོད་པ་རེད། གནས་ཚུལ་བསྟན་པའི་ནང་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་གི་ཉེན་རྟོག་ས་ཚུགས་ཤིག་གི་བརྒྱུད་རྒྱ་ནག་གི་མི་སེར་ཞིག་རྒྱ་ནག་རྒྱལ་ནང་དུ་བཙན་གྱིས་ཕྱིར་ལོག་གཏོང་བའི་གནས་ཚུལ་ཞིག་བྱུང་བའི་སྐོར་དང་། དེ་བཞིན་སར་བི་ཡ་དང་སི་པེན་གྱི་ཡུ་རོབ་རྒྱལ་ཁབ་དེ་གཉིས་ཀྱི་ནང་ནས་བཙན་བྱོལ་དུ་གནས་པའི་རྒྱ་རིགས་མི་སེར་གཉིས་བཙན་དབང་གིས་རྒྱ་ནག་རྒྱལ་ནང་དུ་ཕྱིར་ལོག་གཏོང་བའི་གནས་ཚུལ་ཡང་གསལ་ཡོད་པ་རེད། ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་གི་ཉམས་ཞིབ་ཀྱིས་ཤེས་རྟོགས་བྱུང་དོན་དུ། རྒྱ་ནག་གི་ཉེན་རྟོག་ས་ཚུགས་དེ་དག་ནི་རྒྱ་ནག་གི་སྤྱི་བདེ་ལྷན་ཁང་འོག་གི་ཉེན་རྟོག་སྡེ་ཚན་བཞི་གི་ཁྱབ་ཁོངས་སུ་གཏོགས་པ་ཅང་ཡིན་ཁར། འཛམ་གླིང་གི་ཉུང་མཐའ་རྒྱལ་ཁབ་53ནང་དུ་ཤུགས་རྐྱེན་གྱི་ལས་དོན་སྤེལ་ཐབས་བྱེད་བཞིན་ཡོད་པ་མུ་མཐུད་དུ་བརྗོད་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་YouTubeབཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།